ད་དེ་ནས་སྐྱོན་དུ་སྣང་བ་ཅིག་དངོས་གནས་རང་སོ་སོས་མཐོང་། མི་ལ་སྐད་ཆ་དྲིས་ན་ཡང་སྐྱོན་རང་ཡིན་བསྡད་པ་ཅིག་མཐོང་བསྡད་ཡ་ཅིག་ཡོད་པ་ཡིན་ན་ཡང་། ད་སྐྱོན་མཐོང་བ་དད་པའི་གྲོགས་སུ་འགྱུར་ཡ་ཟེར་མཁན་དེ་ཡིན་པ་རེད། ཕྱོགས་གཅིག་ནས་ད་ཡོན་ཏན་མཐོང་བའི་བློས་སྐྱོན་མཐོང་བའི་བློ་ཟེར་རྒྱུ་ནས། ཡོན་ཏན་གྱི་ངོས་ནས་ཤུགས་ཆེ་བལྟས་པ་ཡིན་ན་སྐྱོན་ཐེར་འདོན་མཐོང་ན་ཡང་དེ་ཕར་མི་མངོན་པ་འདྲ་པོ་ཟེར་རྒྱུ་ནས་ཐུབ་ཡ་གཅིག་ད་ལྷག་པར་དུ་ཡང་ཨེ་ནི། སྐྱོན་མཐོང་བ་དད་པའི་གྲོགས་སུ་འགྱུར་ཡ་ཟེར་མཁན་དེ། ད་སྐྱོན་གཙོ་བོ་དེ་བླ་མའི་ཅིག་སྐུ་ཡི་རྣམ་འགྱུར། ཅིག་གསུང་གི་རྣམ་འགྱུར། དེ་འདྲའི་གི་ཐོག་ནས་ཉེས་དམིགས་སུ་ལྟ་ཡ་སྐྱོན་དུ་མཐོང་ཡ་ཉུང་ཉུང་རེད། ཞེ་དྲག་གནད་འགག་ཆེན་པོ་བརྩི་གི་མ་རེད་པ། ད་སྐྱོན་མཐོང་ཡ་ངོ་མ་དེ་ཅིག་བླ་མ་ཅིག་ཆགས་སྡང་ཉོན་མོངས་ཀྱི་གཞན་དབང་ཅན་དེ་འདྲ་རེད་པས། ད་སྐྱོན་མཐོང་ཡོང་དུས་ཙ་ནས་ཨེ་ནི་ད་དེ་འདྲ་བླ་མ་དེ་ཚོ་སངས་རྒྱས་ཡིན་ས་མ་རེད་བསམ་པ་འདྲ་བློ་ལ་དྲན་དགོས་རེད་པ། ད་ས་ད་དེ་ལ་ཡ་ཨེ་ནི། ང་རང་ཚོ་སོ་སོ་སྐྱེ་བོ་དང་འཕགས་པ་ཟེར་བསྡད་ཡ་དེ་སོ་འཕགས་ཀྱི་དབྱེ་བ་ཕྱེ་ཡ་དེ་སྐུ་གཟུགས་ཆེ་ཆུང་གི་ཐོག་ནས་སོ་འཕགས་ཀྱི་དབྱེ་བ་ཕྱེ་བ་མ་རེད། གསུང་ཆེ་ཆུང་གི་ཐོག་ནས་སོ་འཕགས་ཀྱི་སོ་སོ་སྐྱེ་བོ་དང་འཕགས་པའི་དབྱེ་བ་ཕྱེ་བ་མ་རེད། ཐུགས་ཀྱི་རྟོགས་པའི་ཡོན་ཏན་གྱི་ཆ་ནས་སོ་སོ་སྐྱེ་བོ་དང་། བདེན་པ་མངོན་སུམ་དུ་མཐོང་བསྡད་མཁན་དེ་ལ་འཕགས་པ་ཟེར་གྱི་ཡོད་རེད། བདེན་པ་མངོན་སུམ་དུ་མ་མཐོང་མཁན་དེ་ལ་སོ་སོ་སྐྱེ་བོ་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་སངས་རྒྱས་དང་སེམས་ཅན་ཟེར་ཡ་དེ་སྐུ་ལུས་གཅིག་པོའི་ཐོག་ནས་བཤད་ཡ་མ་རེད། མ་གཞི། ག་སོགས་རེད་ཕ་གི། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ནས་བཤད་བཤད་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཐུགས་ཀྱི་ཡོན་ཏན་གྱི་སྟེང་ནས། ཐུགས་དག་འགྲོ་དུས་ཨ་ནི་གསུང་ཡང་དག་འགྲོ་གི་ཡོད་རེད། ག་སོགས་རེད་ཕ་གི་སྐུ་ཡང་དག་འགྲོ་གི་ཡོད་རེད། མདོ་དོན་ཐུགས། ག་སོགས་རེད་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་མངའ་ཡོང་དུས་ཙ་ནས་ཨ་ནི། ཁྱེད་ཀྱི་ལུས་སེམས་ལྟ་བུ་སེམས་ཨ་ནི། པའི་ངག་ལྟ་བུ་གསུང་བ་ནང་བཞིན་ཅིག་ད་ཡོང་གི་ཡོད་རེད། སྐུ་གསུང་ཐུགས་གསང་གསུམ་རོ་གཅིག་པ་དེ་ཡོང་གི་ཡོད་རེད། ས་གཙོ་བོ་གཙོ་བོ་དེ་ཐུགས་སྒང་ནས་བསམ་བཏང་རྒྱུ་རེད་བ། གཙོ་བོ་གཙོ་བོ་སེམས་ཀྱི་ཡོན་ཏན་སྒང་ནས་བསམ་བཏང་རེད་འདུག་ག་ས་དེ་འདྲ་ཡིན་དུས་བླ་མ་ཐ་མལ་པའི་རྣམ་པ་ལ་བསྟེན་ཟེར་ཡག་གི་དོན་དག་དེ། ཐུགས་དེ། ཅིག་ཉོན་མོངས་པ་ཉོན་མོངས་དང་བཅས་བསྡད་པའི་རྣམ་པ་ལ་བསྟེན་པ་དེ་ཐ་མལ་པའི་རྣམ་པ་ལ་བསྟེན་པའི་དོན་དག་ངོ་མ་དེ་དེ་ཡིན་པ་རེད། ས་ད་ཚུར་ཕྱོགས་དེ། བླ་མ་ཐ་མལ་པའི་རྣམ་པ་ལ་བསྟེན་མེད་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་པ་ལ་བཞུགས་ཡོད་ན། ང་ཚོས་མཇལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨོ་ཁག་པོ་རེད། ད་མཆོག་གི་སྤྲུལ་སྐུ། ཨ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པ། ཨ་ནི་སངས་རྒྱས་པའི་མཛད་པ་མཛད་བསྡད་མཁན་གྱི་མཆོག་གི་སྤྲུལ་སྐུ་དེ་སོ་སྐྱེ་ལས་དག་ཅིག་གིས་མ་གཏོགས་མཇལ་ཡ་མེད་བསྡད་པ་རེད་བ། ཨ་ནི་ང་རང་ཚོ་འདྲ་པོ་ཆ་བཞག་ན་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་འཛམ་བུ་གླིང་འདིའི་སྒང་ལ་བྱུང་ནས་ལོ་ཡོངས་གྲགས་ལ་ལོ་2500ལྷག་ཕྱིན་པ་རེད་དེ། ང་རང་ཚོའི་འདས་པའི་ལོ་2500རིང་ལ་ཡ་སྟོན་པ་སངས་རྒྱས་ཀྱི་ཨ་ནི་ཆོས་ཚུལ་ལ་ཡ་བག་ཆགས་ཁྱད་པར་ཅན་ཞིག་བཞག་ནས་ས་ལམ་གྱི་སྣེ་ཟིན་པ་ག་གེ་བྱུང་མི་འདུག་བ། ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་ད་ལྟ་ང་རང་ཚོས་དགེ་བའི་ཕྱོགས་ལ་བསམ་བློ་བཏང་དགོས་བྱུང་ན་དཀའ་ལས་ཁག་པོ་འདུག་ག་སྡུག་པའི་ཕྱོགས་ལ་བསམ་བློ་བཏང་དགོས་བྱུང་ན་ལས་སླ་པོ་ཞེ་དྲག་འདུག་ག་ངང་མང་ཤུགས་ཤུགས་ཀྱིས་འགྲོ་གི་འདུག་ག་འདིས་ག་རེ་རྟགས་བསྟན་པ་རེད་ལབ་ན། དང་ཚེ་རབས་སྔ་མ་དེ་ཡི་དེ་ལ་དགེ་བའི་ཕྱོགས་ལ་ཞེ་དྲག་རང་གོམས་འདྲིས་མེད་བསྡད་པ། སྡིག་པའི་ཕྱོགས་ལ་ཡང་གོམས་འདྲིས་ཡོད་བསྡད་པ་དེ་འདིས་མཚོན་ཐུབ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཚེ་རབས་སྔ་མ་དེ་ཡི་དེ་སྟོན་པ་བཀའ་དྲིན་ཅན། སྟོན་པ་བཀའ་དྲིན་ཅན་དེའི་རྗེས་སུ་འབྲང་མཁན་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་ཅིག་དེ་ཚོའི་ཞབས་ཟིན་པ་རུ་ཅིག་དང་དེ་ཚོའི་གསུང་གི་བྱིན་རླབས་ཉམས་སུ་མྱོང་བསྡད་པ་ཅིག་མིན་པ་དེ་ཕལ་ཆེར་ཐག་ཆོད་པ་རེད། དེ་སོང་ང་། ས་དེ་འདྲ་ཡིན་དུས་ད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་པ་ལ་ཡང་ད་ལྟ་ཡིན་ནའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་པའི་སངས་རྒྱས་ཅིག་བྱུང་བ་ཡིན་ན་ང་ཚོས་མཇལ་ཐུབ་ཡ་ཁག་པོ་རེད། སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་པ་ལ་བརྟེན་པའི་སངས་རྒྱས་གང་དུ་ཡོད་ས་དེ་ལ་ང་ཚོ་སྐྱེ་གི་མ་རེད། རང་གིས་དེ་ལྟ་བུའི་སངས་རྒྱས་མཇལ་ཡག་གི་ལས་མེད་པའི་གཞུག་གུ་ཡང་གླིང་གཞན་དང་གཞན་པ་ཞིག་ལ་སྐྱེ་རྒྱུ་རེད། ཡང་ན་ངན་སོང་ལ་བསྡད་རྒྱུ་རེད། རེད་བ་ཡ། ས་ད། བླ་མ་ཐ་མལ་པའི་རྣམ་པ་ལ་བརྟེན་ནས་སྐྱོན་ཅན་རང་དང་ཁ་སྟབས་འདྲ་བ་གཅིག་གི་རྣམ་པ་ལ་བརྟེན་པ་འདི་ཁོ་ནའི་དྲིན་ལས་ང་རང་ཚོས་བླ་མ་མཇལ། ཨ་ནི་གསུང་ཐོས། ཨ་ནི་གདམས་ངག་ཉན། སོ་སོ་ཡིན་ནའི་ཅིག་བསམ་བློ་ཏོག་ཙམ་བཏང་ནས་ད་སོ་སོ་སོ་བསམ་བློ་བཏང་བ་ཡིན་ན། ད་ངའི་མི་ཚེ་འདི་སྟོང་ཟད་རང་མེད་བསམ་པ་རུ་ཅིག་བློ་ལ་ཡང་ཤར་རྒྱུ་ཡོད་བསྡད་པ་འདི་བླ་མ་ཐ་མལ་པའི་རྣམ་པ་ལ་བརྟེན་པ་འདི་ཁོ་ནའི་དྲིན་ལས་བྱུང་བ་འདི་ང་ཚོ་ཐག་ཆོད་འདུག་ག་བྱས་ཙང་བླ་མ་ཐ་མལ་པའི་རྣམ་པ་ལ་བརྟེན་པ་དེ་དྲིན་ཆེན་པོ་ཡིན་པ་ཅིག་སྙིང་པོ་རུས་པའི་གཏིང་ནས་བསམ་བློ་ཞིག་འཁོར་ཡོང་ན། ད་ཐ་མལ་པའི་རྣམ་པ་ཟེར་ཡ་དེ། ཐུགས་ཉོན་མོངས་ཀྱི་སྐྱོན་དང་བཅས་པ་རུ་ཅིག་གི་རྣམ་པ་ལ་བརྟེན་པ་དེ་ལ་ཐ་མལ་པའི་རྣམ་པ་ལ་བརྟེན་པ་ཟེར་རྒྱུ་རེད་མ་གཏོགས། སྐུ་ཡི་རྣམ་འགྱུར་གྱི་ཐོག་ནས་བཤད་ཡ་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྐྱོན་མཐོང་བ་དད་པའི་གྲོགས་སུ་འགྱུར་ཡ་ཟེར་ཡ་དེ་ཤུགས་ཆེན་པོ་རེད་ཤག་ནོ། དེ་འདྲ་གི་ཐོག་ནས་ཨ་ནི་བླ་མ་སངས་རྒྱས་སུ་བལྟ་ནུས་ཀྱི་རེད། ད་དེ་གསུངས་པ་རེད། ད་འོ་ན་ཚུལ་ཇི་ལྟར་བལྟ་དགོས་ན། ཨ་ནི་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་ཤེས་པ། དེང་སང་གི་དུས་སུ་སངས་རྒྱས་སེམས་ཅན་གྱི་དོན་མཛད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་དང་། བཞི་པ་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་ཡ་ད་དེ་ཡི་དེ་གི་ཐོག་ནས་ཨ་ནི་བླ་མ་སངས་རྒྱས་སུ་ད་ལྟ་ཡ་འདྲ་པོ་བློ་སྦྱང་ཡ་འདྲ་པོ་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འདི། དེ་དག་གི་དོན་ནི་ཇི་ལྟར་སངས་རྒྱས་ཡིན་པར་ཤེས་ན་ཤེས་པ་ན་དེ་ལ་སྐྱོན་བཏགས་པའི་བློ་མི་འབྱུང་ཞིང་ཡོན་ཏན་སེམས་པའི་བློ་འབྱུང་བ་ལྟར། བླ་མ་ཡང་ཆེད་དུ་བྱས་ཏེ་སྐྱོན་རྟོག་པ་རྣམ་པ་ཐམས་ཅད་དུ་འདོར་ཞིང་། ཡོན་ཏན་རྟོགས་པའི་བློ་སྦྱོང་བའོ། དེ་ཡང་རྒྱུད་དེ་ལས་སློབ་དཔོན་གྱིས་ནི་ཡོན་ཏན་གཟུང་། སྐྱོན་ནི་ནམ་ཡང་གཟུང་མི་བྱ། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟུང་ན་དངོས་མི་འགྲུབ། ཅེས་གསུངས་པ་ལྟར་བྱ་སྟེ། འདི་ལྟར་བླ་མ་ཡོན་ཏན་ཤས་ཆེ་བ་ཡིན་ཡང་དེའི་སྐྱོན་ཅུང་ཟད་ཡོད་པའི་ངོས་ནས་བརྟགས་ན་རང་ལ་དངོས་གྲུབ་ཀྱི་གེགས་སུ་འགྱུར་ལ། སྐྱོན་ཤས་ཆེ་བ་ལ་ཡང་སྐྱོན་གྱི་ངོས་ནས་མ་བརྟགས་པར་ཡོན་ཏན་གྱི་ངོས་ནས་དད་པ་སྦྱངས་ན་རང་ལ་དངོས་གྲུབ་འབྱུང་བའི་རྒྱུར་འགྱུར་རོ། དེའི་ཕྱིར་རང་གི་བླ་མ་ཡིན་ན་སྐྱོན་ཆེ་ཆུང་ཅི་ཡོད་ཀྱང་དེ་ཡི་ངོས་ནས་རྟོགས་པའི་ཉེས་དམིགས་བསམ་ལ་སྤོང་སེམས་མང་དུ་བྱས་ཏེ་དགག་པར་བྱའོ། གལ་ཏེ་བག་མེད་པའམ་ཉོན་མོངས་མང་བ་སོགས་ཀྱི་མཐུས་སྐྱོན་རྟོགས་པ་བྱུང་བའི་ཚེ་ནའང་བཤགས་སྡོམ་ལ་འབད་པར་བྱའོ། དེ་ལྟར་བྱས་ན་རིམ་གྱིས་མཐུ་ཆུང་ངུར་འགྱུར་རོ། ཡང་། ཚུལ་ཁྲིམས་སམ་མང་དུ་ཐོས་པའམ་དད་པ་ལ་སོགས་པའི་ཡོན་ཏན་ཡོད་པ་རྣམས་ལ་བློས་དེའི་ཕྱོགས་བཟུང་ཞིང་ཡོན་ཏན་བསམ་པར་བྱའོ། དེ་ལྟར་གོམས་པ་ན་སྐྱོན་ཐེར་འདོན་ཡོད་པ་མཐོང་ཡང་བློས་ཡོན་ཏན་གྱི་ཕྱོགས་འཛིན་པས་དད་པ་ལ་གེགས་སུ་མི་འགྲོ་སྟེ། དཔེར་ན་རང་མི་འདོད་པའི་ཕྱོགས་ལ་ཡོན་ཏན་མང་པོ་ཡོད་པར་མཐོང་ཡང་སྐྱོན་མཐོང་བའི་བློ་ཤུགས་དྲགས་པས་ཡོན་ཏན་མཐོང་བའི་བློ་ཟིལ་གྱིས་གནོན་པ་དང་། ཡང་རང་ལ་སྐྱོན་མང་པོ་མཐོང་ཡང་རང་གི་ཡོན་ཏན་སྣ་རེ་མཐོང་བའི་བློ་ཤུགས་དྲགས་ན་དེ་ཡི་སྐྱོན་མཐོང་བའི་བློ་ཟིལ་གྱིས་གནོན་པ་བཞིན་ནོ། གཞན་ཡང་ཇོ་བོ་ཆེན་པོ་ལྟ་བུ། ཇོ་བོ་ཆེན་པོ་ལྟ་བ་དབུ་མ་འཛིན་ཞིང་གསེར་གླིང་པ་ལྟ་བ་སེམས་ཙམ་རྣམ་བདེན་འཛིན་པས་ལྟ་བའི་སྐོར་ནས་མཆོག་དམན་ཡོད་ཀྱང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་སྤྱི་དང་བྱང་ཆུབ་ཀྱི་ཐུགས་ཁོང་ལ་བརྟེན་ནས་རྙེད་པས་གསེར་གླིང་པ་བླ་མ་རྣམས་ཀྱི་འགྲན་གྱི་ཟློ་མེད་དུ་འཛིན་པ་བཞིན་ནོ། ཡོན་ཏན་གྱི་ངོས་ནས་སེམས་ཤིང་སྐྱོན་གྱི་ངོས་ནས་བརྟག་མི་ཉན་པ་ནི་ཚུལ་འཆལ་སོགས་ཡིན་ཀྱང་ཚིག་བཅད་གཅིག་ཙམ་ཉན་པ་ཡན་ཆད་ལ་ཁྱད་པར་མེད་པར་བྱ་དགོས་ཏེ། དཀོན་མཆོག་སྤྲིན་ལས། བླ་མ་བསྟེན་ན་དགེ་བ་འཕེལ་ཞིང་མི་དགེ་བ་འགྲིབ་པར་འགྱུར་བས། མཁན་པོ་ཐོས་པ་ཆེ་བའམ་ཆུང་བའམ་ཤེས་པའམ་མི་ཤེས་པའམ་ཚུལ་ཁྲིམས་དང་ལྡན་པའམ་ཚུལ་ཁྲིམས་འཆལ་བ་ལ་ཡང་སྟོན་པའི་འདུ་ཤེས་བསྐྱེད་དོ། ཇི་ལྟར་སྟོན་པ་ལ་དགའ་བ་དང་དད་པ་ལྟར་མཁན་པོ་ལ་ཡང་དད་པ་དང་དགའ་བར་བྱའོ། སློབ་དཔོན་རྣམས་ལ་ཞེ་ས་དང་རིམ་གྲོ་བསྐྱེད་དེ། དེ་ལ་བརྟེན་ནས་བྱང་ཆུབ་ཚོགས་མ་ཚོགས་པ་ནི་རྫོགས་པར་འགྱུར། ཉོན་མོངས་པ་མ་སྤངས་པ་ནི་སྤོང་བར་འགྱུར་རོ་སྙམ་སྟེ་དགའ་བ་དང་རངས་པ་ཐོབ་ཅིང་། དགེ་བའི་ཆོས་དེ་ལ་འོང་རེ་ཐོབ་ཅིང་། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ་མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཞེས་དང་། དྲག་ཤུལ་ཅན་གྱིས་ཞུས་པ་ལས་ཀྱང་ཁྱིམ་བདག་གལ་ཏེ་བྱང་ཆུབ་སེམས་དཔའ་ལུང་ནོད་པ་དང་ཁ་ཏོན་བྱ་བ་དོན་དུ་གཉེར་བས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་དང་ལྡན་པའམ་བྱང་ཆུབ་སེམས་དཔའི་ལམ་གྱི་ཚོགས་གསོག་པ་དང་ལྡན་པའི་ཚིག་བཞི་པའི་ཚིགས་སུ་བཅད་པ་སུ་ལས་ཉན་ཏམ་ལུང་མནོས་སམ་བླངས་པའི་སློབ་དཔོན་དེ་ལ་དེ་ཡི་ཆོས་ཀྱིས་གུས་པར་བྱའོ། མིང་དང་ཚིག་དང་ཡི་གེ་ཇི་སྙེད་ཅིག་ཇི་སྙེད་ཀྱིས་ཚིགས་སུ་བཅད་པ་དེ་བསྟན་པ་དེ་ཉིད་ཀྱི་བསྐལ་པར། གལ་ཏེ་སློབ་དཔོན་དེ་ལ་གཡོ་མེད་པར་རྙེད་པ་དང་བཀུར་སྟི་དང་མཆོད་པ་རྣམས་ཀྱིས་རིམ་གྲོ་དང་བསྙེན་བཀུར་བྱས་ཀྱང་ཁྱིམ་བདག་ད་དུང་སློབ་དཔོན་ལ་སློབ་དཔོན་དུ་གུས་པར་བྱ་བ་ཡོངས་སུ་རྫོགས་པ་མ་ཡིན་ན། ཆོས་མ་ཡིན་པའི་གུས་པས་ལྟ་ཅི་སྨོས་ཞེས་གསུངས་པའི་ཕྱིར་རོ། ད་འདི་གི། ད་ཅིག་རྡོ་རྗེ་འཆང་གི་རྒྱུད་འདི་འདྲའི་ནས་ཨ་ནི། མ་འོངས་པ་ན་ཡང་ཅིག་རྡོ་རྗེ་འཆང་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཐ་མལ་པའི་རྣམ་པ་ལ་བརྟེན་ནས་ཨ་ནི། གདུལ་བྱའི་དོན་མཛད་ཡ་ལུང་གིས་གསུངས་ཤིང་ལུང་གིས་ད་གསལ་པོ་ཡོད་བསྡད་པ་དེ་འདྲས་ད། ཞེས་ད་ག་ནང་བཞིན་གྱི་ཨ་ནི། སྔོན་བྱོན་གྱི་སངས་རྒྱས་བྱང་སེམས་རྣམས་ད་དུས་སུ་འགྲོ་བའི་དོན་མཛད་པ་མཚན་ལྡན་ག་ས། ཅི་ཟེར་ན་ད། ག་ད་ཁས་ལེན་ཙམ་མིན་པར་བསམ་ཤེས་ན་མཚན་ལྡན་གྱི་བླ་མའི་ཐོག་ཏུ་འཛོམས་གསུང་ཡ་དེ་དངོས་གནས་རེད། ཨ་ནི། སྟོན་པ་གཅིག་བཀའ་དྲིན་ཅན། དེ་ནས་མར་བཟུང་བ་ཅིག་གིས་ང་ཚོ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ད་དོན་མཛད་པར་ཐུགས་བསྐྱེད། ཨ་ནི་དམ་བཅས། ཨ་ནི་ཕྲིན་ལས་རྒྱུན་མི་འཆད་དུ་མཛད་བསྡད་མཁན། དེ་གིས་དེ་གིས་སྟོན་པའི་རྗེས་འབྲང་གི་གདུལ་བྱ་དེ་གིས་དེ་གིས་ད་དོན་མཛད་ཡག་ལ་ཁོ་རྒྱུ་རྐྱེན་ཚང་བསྡད་ཡོད་རེད་པ། སྟོན་པ་སྲས་དང་བཅས་པ་དེ་གིས་དེ་གིས་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཡག་གི་དགོངས་པ་ཡོད་ན་ཡང་། ལས་ཀྱི་འབྲེལ་བ་མེད་ན་བྱེད་ཡག་གི་མི་འདུག་ག་གནང་ཡག་གི་མི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ་གིས་དེ་སྟོན་པ་བཅོམ་ལྡན་འདས་ལ་ཡང་སྐྱབས་སུ་མཆི། སྟོན་པ་བཅོམ་ལྡན་འདས་ལ་ཡང་སྐྱབས་གནས་ཡང་དག་ཏུ་འཛིན་ནས་དེའི་རྗེས་སུ་བསླབ་ཀྱི་ཡོད་པ་ཡིན་དུས་ཙང་ནས་རྒྱལ་བ་སྲས་དང་བཅས་པ་སེམས་ཅན་གྱི་དོན་ལ་ཡང་ཐུགས་བསྐྱེད་དམ་བཅས་ཨ་ནི་ག་སོགས་རེ་བུ་གའི་ཕྱིན་དྲུག་གི་པའི་ཉམས་ལེན་གྱི་ཐོག་ནས་གཞན་དོན་མཛད་མཁན་དེ་གིས་དེ་གིས་ཕལ་ཆེར་ང་རང་ཚོ་ཐེ་བའི་བཅོམ་ལྡན་འདས་ཀྱིས་ད་ཆོས་ལ་བསླབ་མཁན་ཚོའི་དོན་ཨའུ་ལོས་མཛད། རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་བྱོན་གྱི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་གིས་དེ་ད་དུས་སུ་འགྲོ་བའི་དོན་ཅིག་མཛད་ཀྱི་ཡོད་ན།